མཐུད་དེ། མུ་མཐུད་ནས་ཀེབ་ཏེན་གནང་ལ། ང་ཚོ་དེ་རིང་ཡ་གཟའ་ཉི་མ་རེད། ང་ཚོ་སྤུ་གུ་ཚོ་འཁྱམ་འཁྱམ་འགྲོ་བྱས་འོ་ལ་ཆ་ལིང་རི་ལ། ང་ཚོ་ས་ཆ་བར་གཅིག་ཟ་ཡ་ལ། ང་ཡི་ཟ་ཡིན་པ་འོ་འདི་ཉིན་མོ་དེ་ལ་ངས་ཟ་ཡིན་ན་ཉོ་ཡ་རེད། ཉོ་ད་གོ་ད་ཚེ་ལ་ཟ་མ། ང་ཟ་དེ་ཡིན་པ་འོ་འདི་དུས་དེ་འདི་རུ་ཅིག་རེད། སྐད་ཆ་ཅིག་འགྲོ་དུས་རེད་ཡ། ང་ཟ་ཡིན་པ་ཁོང་ཚོ་ཟ་མ་ཟ་ར་ཨ་ནི་ངས། ད་དེ་ནང་ལོགས་དུས། ང་ཚོ་དངུལ་མེད་འགྲོ། Order now. ད་དེ། གཅིག་ལྟ་དགོས་ར། དེ་ང་ཚོ་འཁྱམ་འཁྱམ་འགྲོ་ཚར་ནས་སླེབས་འདུག་ཡང་དེ་ལས་ཀ་སི་ཊར་ཊི་རེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ནི་ཡུ་ཊུབ་ཆེ་ནལ་མིང་ད་ཚང་མ་ཡིན་སྲིད་པ་རེད། Tibetan Sister ལབ་རེད། ལབ་གི་རེད་མིང་ད་ཡང་། ང་ཚོ་བརྙན་ཐུང་ལ་བསྐྱར་དུ་སི་སི་ནང་ཚང་མ་བཀྲ་ཤིས་བདེ་ལེགས་ལབ་ཡིན། རྒྱབ་རྒྱུ་པགས་པ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་ལ། ང་ཚོ་དེ་རིང་ཡ་གཟའ་ཉི་མ་རེད། ང་ཚོ་སྤུ་གུ་ཚོ་འཁྱམ་འཁྱམ་འགྲོ་བྱས་འོ་ལ་ཆ་ལིང་རི་ལ། ང་ཚོ་ས་ཆ་བར་གཅིག་ཡོད་ད་ཨུ་རི་ས་མི་ཧ་གོ་ཆ་ལིང་རི་ལ་ཡ། དེ་ལ་པག་འགྲོ་ཚུགས་ད་ཨ་ལ་ཐང་ཏིང་འགྲོ་བསྡད་ས་སྐྱིད་མདོག་དེ་ཡ་ཨ་ང་འདི་འགྲོ་ཨ་འདི། སི་པི་ཀར་ཅིག་ཡོད་ཡ་རྫིག་པོ་ཡོད་ཡ་མཚན་ཉིད་པ་ཅིག་ཨ་ཡ་དེ་གིན་འདྲེ་འདུག་སི་པི་ཀར་ཅིག་ཤི་ངས་གཡུག་མེད། ང་དང་པོ་ཆ་མ་ཅིག་འདུག་ར་སི་པ་བྱས། ཨོ་འདི་ཁྱི་འདྲེ་འདི་ཞེས་པར་ཡ་སྤུ་གུ་ང་ཚོ་སྐྱིད་པོ་བཏང་བཞིན་བསྡད་པ་ཕ་ལ་ང་ཚོ་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་དགོས། ཨོ་ད་ཁ་ལ་འོ་རེད། སྤུ་གུ་འདི་ཚོ་ཁ་ཚ་ཉེས་ཆད་འདི་ཚོ་ད་རིང་ཧ་ད་གཅིག་ལ་ཐེངས་མ་གཅིག་གཅིག་སྤྲུལ་ར་ཡ། ང་རང་ཚོ་གྱོན་ཉེས་ཆད་ཡོད། ཨོ་ཉེས་ཆད་ཚོ་དཔེ་ད་ཧ་ད་གཅིག་ལ་ནམ་རྒྱུན་ང་ཐེངས་མ་གཅིག་གཅིག་འགྲོ་སྤྲུལ་ཡོད་ར། ཨ་ནི་ཁ་ལ་འོ་རེད། སྐམ་པོ་ད་ཡིན་གཅིག་མིན་གཅིག་བླུག་དགོས་ཡ་ཞེ་ར། དེ་ཏིས་ཅིག་བླུག་དགོས་ཡ་མང་པོ་ནས་སྐམ་པོ་དེ། ཨོ་ཁེ་ཡ་ཨ་ནི། དེ་གི་དེ་གི་ཆུ་ལ་ཤེ་བོ་ཐ་པ་ར་ཉེ་ཤེ་བོ་ཤེ་རམ་འདུག་ཨོ་ཡ་ད་རིང་གཟའ་ཉི་མ་ར། ཨ་ནི་དེ་ལ་ང་ཚོ་གི་སྤུ་གུ་དེ་ཚོ་འཁྱམ་འཁྱམ་ཁྲིད་འགྲོ་ཡ་རེད། ང་ཚོ་ད་ང་ད་ཞུ་གི་ད་རིང་ཡ་གུང་ཚིགས་ཆུ་ཚོད་9་དང་ཕྱེད་ཀ་བར་དུ་ངས་མ་ང་ར་ཧང་སང་སི་ཁྲིད་ལ་དེ། ང་ཡིན་ངས། ད་རིང་ང་ཚོ་པ་སི་ཏ། ཁ་ཚ། ང་རང་ཚོ་ཅ་ལག་བཅོམ་ཚར། ཅ་ལག་ཚང་མ་བཅོམ་ཚར་ཡིན་ར། ཤ་ཁ་ཤ། ང་རང་ཚོ་ཅི། ཨོ་ཁེ་ཡ། ཨ་ཡ་འགྲོ་བ་ལས་ས། ཨ་ཡ་འགྲོ་བ་སྐམ་པོ་དཔེ་ཆ་བཞག་ཨ་ཡ་འགྲོ་བ། མ་རེད་ཡ། ཅོག་ཙོག་ཅིག་ལམ་རྒྱག་པ་རེད་ས་ཡ། འདི་འདི་མ་པུར་ཏིབ་ཤི། ཁེ་ཤི་ཡ་འགྲོ་བ། ཨ་རོ་ཡིན་ཅེ་ཌི་ཛའིན་ཡིན་ཏེ་ཤི་ཡ་འགྲོ་བ། ད་ཅོ་ཅོ་ཅོ། ང་རང་ས་ང་རང་སྐམ་པོ་ཡག་པོ་ཆ་ཤི། སྐམ་པོ་ཆ་ད། སྐམ་པོ་ཆ་ཤི། སྐམ་པོ་རུ་རྫིས་ཤི། སྐམ་པོ་ཆ་ཤ་ནི་ང་སྐམ་པོ་ཆ་ཡིན་ནི་བ་ལ་འདི་སྐམ་པོ་ཆ་ཤི་ཡང་འགྲོ་བ། སྐམ་པོ་ཆ་འདུག་རྒྱག་པ་ཆ་འདུག་མི་དཀར་ཤི་ནི། ཡང་འགྲོ་བ་པའི་དེང་སང་སྐམ་པོ་བཟོ་བོ་རེད་ཨ། ཨོ་སི་རེད་ད། འགྲོ་ད་དུ་ཇུ་ལེ་ཆ་ཤ། ད་དེ་ང་ཚོ་སྐྱིད་པོ་དེ་དེ་རེད་དེ། ད་ལ་ས་ད་ཡང་ར་ཤ། ཐུག་དཀར། ཁོང་ཚོ་མཐོང་གི་འདུག་ཨ། ཁྱེད་ཚོ་ཐུག་དཀར། ཐུག་དཀར། དེ་ཚོ། ད་ལ། ཐབས་ཁ་འགྲོ་ཕྲུ་གུ་དེ་ཚོ། ད་དེ་དེ་ཕྲུ་གུ་ཁོ་རང་ཚོ་རྩེད་མོ་རྩེ་བྱེད་ར། ང་རིལ་ཁོ་ཚོ་རིལ་ཟེར་དེ་ཤ་ཡ། ད་ང་ཡི་རིལ་བཟོ་བཟོ་ཉོ་འགྲོ་ས་ང་སྒྲོན་ད་ར་ཐེངས་མ་གཅིག་ཕ་ཡི་ཞིག་དང་། ང་རྒྱག་པ་ར་ཞུ་ན་ཚ་དྲོད་དུ་མོ་ང་ཉོབ་ཚ་དེ་དེ་དེ་ཡོད་ད་ནས། ཨ་ནི། དེ་དེ་རྩེད་མོ་རྩེ་འདི་ལ་ཚང་མ་དེ་འདྲ་ཟུག་ཤི་ར་དེ་ད་དེ་ཀོ་དེ་ཤི་ཡིན་ཅེ་ད་དེ། ཁོ་རང་ཚོ་ནི་རིལ་ཟེར་ས་རིལ་དེ་ལྟ་ལོ་ཊི་བེ་ཊན་སི་སི་ཊར། ཨེ་འདྲ་ག་འདྲ་བྱུང་འདུག་ལ་ལ། ང་རང་ཚོ་སི་པན་རེད། ཨ་ཚོ་མོ་ག་ལ། མི་ན་གི་སི་ཊིག་གི་ཁོ་རང་ང་ཚོ་སྤེ་གོ་མའོ་དེ་འདྲ། Oh my God. ཊི་ཡར་རུ་ཊི། བག་ལེབ་དེ་སུས་ཁྱེར་ལེ་རེད། ཨ་པད་མ། པད་མ་རེད། པད་མ་དེ་བག་ལེབ་དང་ཨ་ལུ་དམ་ཁྱེར་དོ། པད་མ་ཅི་ཀེན་ལ་མ་ཤེས་པ། ཅི་ཀེན་མི་འདུག་སོང་གོ་ར་འདི་སོང་གོ་ར་འདི་ཡིན་ཅི་ཀེན་མི་འདུག་དེ་རིང་ང་ཚོ། དངོས་གྲུབ་ག་ལོ། མེ། ཟ་ད། ད་ལེ་ག་འོ་ཡ། ང་ཚོ་ཡ་ཅི་ཤ་བམ་ཁ་ཚ། ཉེ་ཆུ་དང་པོ་དང་པོ་ལ་དགོས་ལོ། དེ་དང་པོ་དང་པོ་དུ་ང་ཚོ་ཁ་སང་ས་ཐམས་ཅད་འདི་ད་ཤ་ལ་འདྲེན་མོག་དོ་མོག་ན། དེ་ཚོ་ཏིས་ད་ཤོག་བྱོས་ན་ན། དང་པོ་ང་ཚོ་ཟས་ར་ཨ་ནི་རྗེས་ལ་སྤུ་གུ་དེ་ཚོ་སྤྲད། རེད་ཏག་ཏག་ཕ་མ་འོ་ལ་རེད། མ་རེད་སི་པ་རའིཊ་སྤུ་གུ་དེ་ཚོ་མུ་ཚེ་དེ་ད་འོ་ཆི་ནི། ཨ་ཆ་ཤུ་མ་ཇུ་ཇུ་སི་ནི། ག་ལེ་ཡོད་ཞིམ་པོ་ཟོས། མུ་དེ། ང་ཚོ་ནི་ཕམ་ས་པྲ། ག་ལེ་ཞིམ་པོ་དེ་ལ་ཡོད་ར་ད། ཨ་ར་ཞིམ། ཨ་རེ་དྲོ་བ་ཨ་རེ་དྲོ་བ་རེད། སི་པ་རའིཊ་བཏུང་གེ་ཐམ་སབ་བཏུང་གེ་སི་པ་རའིཊ་ཐམ་སབ། སི་པ་རའིཊ་བཏུང་གེ། སི་པ་རའིཊ་ཨ་ཡོ། ང་རང་ནི་ཨོ་ལོ་མ་དེ་དེ་ཨོ་ལོ་ཉལ་ཤག་ག་ཅིག་དེ་ང་ཚོ་མོ་ཡོད་ཅང་པོར་ང་རང་སྒུག་དེར་གལ་སྲིད་ང་ཟ་ན་མོ་ཟ་ཡིར་ད། ང་མ་ཟ་ར་དེ་མོ་རང་སྒུག་དེར་ཨ་མས་ཁ་ལག་ཟ་ར་སོང་། ཁ་པོ་ཟོས་ཡོད་ད་ར་ཡིན་ན་ཁ་ལག་ཁ་ལག་ཟ་བར་ད་གེ་སྒུག་སྒུག་རེ་ཡོང་ད་ན། དེ་ད་ལོ་ད་དེ་ཁ་ལག་ང་ཚོ་ཁ་ཅིག་ད། ངས་ཀྱང་། ངས་ཀྱང་ཁོ་རང་ཆི་དང་ངས་དེ་ཡོད། ཨ་ཅག་གི་ཇུས་སི་བེ་ཤི་མི་ད། ཝའོ་པ་སི་ཏ། པ་སི་ཏ་ཟོས་རེད། ང་ཚོ་མོ་ད་རིང་དེ་པད་མ་ཡི་ཨ་ལུ་དང་པུ་རི་ཞིམ་མདོག་པོ་ཟོས་ཤི་པད་མ་ཡི། པུ་རི་ལ་ན་པུ་རི་རུ་མི་ད་པ་ར་འདྲ་འགྲོ་ཡ། འོན་ཏེ་འགྲོ་འདུག་དེ། ཀྱེ་མ་ཡི་ཟ་དེ་ཤི། ཤ་སྐམ་ཁ་ཚ། ཝའོ་ད་རིང་ཡོད་ཞིམ་པོ་ཁ་ལག་ཡ། ལ་ང་ཁ་ལག་ཟ་རྒྱུ་ང་ད་པུ་འོ་མ་སྤྲད་དེ་ཡ། མི་ལེན་པ་པུ་དེ་ཚོ་པ་སི་ཏ་ག་འོ་ཡོད་རེད། ལབ་ར་ཚང་མ། ཉ་མ་འདུར་ལུག་ཁྱེད་ཚོ་ཨ་ཅག་ལ་མ་འདུར་ལུག་དེ་ཡ། ནས། སྐད་གྲགས་ཡོད་ན་མེད་ན་ཡེ་ཤེས་ཀི་རི་སི་པི་ཅི་ལི། རྫོགས་ར་གྲྭ་པ་ཕན་ཐོགས་འདུག་ད་དེ་མ་འདུར་ལུག་ལེ། ད་མོ་ལེ་ལེ་ས་ཅི་ད་གོ་ལ། ད་རེ་མ་འདུར། ཆ་ཤ། ཁ་སང་ཁོ་ཚོ་ར་ངས་ར་མིན་ཟ་གི་ལེ་ཟ་གི་ཡིན་ལ་ཟེར་ཨ་ཏྲ་ཤོ་ཁོ་ཚོ་ཟ་ལེ། ང་ཡི་ཟ་ཡིན་པ་འོང་དུས་ཉིན་མོ་དེ་ལ་ངས་ཟ་ཡིན་ན་ཉོ་ཡ་རེད་ཉོ་ད་རེད་གོ་ད་ཚེ་ལ་ཟ་མ། ང་ཟ་དེ་ཡིན་པ་འོང་དུས་དུས་དེ་ཨིན་དི་རོ་ཅིག་རེད་སྐད་ཆ་ཅིག་འགྲོ་དུས་རེད་ཡ། ང་ཟ་ཡིན་པ་ཁོ་ཚོ་ཟ་མ་ཟེར་ཨ་ནི། ངས་ནི་ད་ཁྱོད་ཚོ་གསུམ་ཟ་མེད་ཨ་ལས་ཡོད་མར་དོ་ལོ་ལ་གཡུག་བཤད་པ་ངས་ང་ར་བེབ་ས་ཅིག་ཡོད་ར་ཅ་ལ་ཡ། གཡུག་བཤད་པ་ད་རིང་ཁ་ཤས་ལ་བ་ཡ། ད་འོང་དགོང་དག་ང་ཨ་མ་ར་མིན་ཟ་ཡིན་པ་དེ་ནས་ཡུལ་ཚོ་ལས་སི་ཚོ་བི་ཟ་ཡིན་ས། སྤྲད་པ་ད་ར་མིན་ཡོད་མར་ཁོ་ཚོ། ཇུས་སུ་ཨེ་སྐད་ཆ་མང་ལ་མོ་ལ་ནི་ང་ཞིག་མོ་ཡིག་ཏུ་འགྲོ། དྲང་མོ་ལུག་ལོག་ཇུས། ལེས་ཏེ། ད་ཕ་རྩེད་མོ་རྩེ་ཅིག་རྩེད་མོ་རྩེ་ཨ་ཅག་མ་སྟོན་འདི་ཚོ། ད་དེ་ནང་ལོགས་དེ། ཨོ་ད་དེ་སྤུ་གུ་ཉལ་སོང་། ཆར་པ་རྒྱག་གི་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་རླུང་འཁོར་བཏང་དགོས་མི་འདུག་ཡ། རླུང་འཁོར་བཏང་མེད། སྒེའུ་ཁུང་ཚང་མ་ཕྱེ་ར། དེ་ཉི་ཤེལ་ལས་དེ་བ་ཉལ་ས། ཨོ་གནམ་གཤིས་ཡོད་སྐྱིད་པོ་འདུག་ཡ། གནམ་གཤིས་སྐྱིད་ར། དེ་ཨོ་དེ་གནམ་གཤིས་སྐྱིད་པོ་བྱས་འདུག་ད་ཆར་པ་རྒྱག་ས། ཨོ་ད་དེ་མི་སི་རི་ཆར་པ་རྒྱག་ས་ད་མི་སི་རི་ཆར་པ་ཆེ་དེ། काम पे लग गया ལ། ཨེ་ཏུ་གུ་ན་ཨོ་ནོ་མི་སི་རི། དེ་ད། གནམ་གཤིས་སྐྱིད་པོ་ཆགས་སོང་། གནམ་གཤིས་བསིལ་པོ་རུ་ཆར་པ་རྒྱག་ར། ཨ་ནི་ཁོང་ཚོ་འདི་ལས་ཀ་བྱེད་དུས་འདུག་ད་ང་ཡི་ང་རང་ལས་ཀ་བྱེད་དུས་ད་དེ་འཆམ་འཆམ་འགྲོ་ད་ལས་ཚར་དེ་ཡང་ལས་ཀ་བྱེད་དུས། ང་ཚོ་དངུལ་མེད་འགྲོ། Order now. ད་དེ་གཅིག་ལྟ་དགོས་ར། དེ་ང་ཚོ་འཆམ་འཆམ་འགྲོ་ཚར་ནས་སླེབས་འདུག་ཡང་དེ་ལས་ཀ་སི་ཊར་ཊི་རེད་ལས་ད་དེ། ཨ་ནི་ཨ་མ་ནི་སྣ་ཐག་བཏུང་བསྡད་ཤག་ང་ཚོ་ཨ་མ་དེ། སྣ་ཐག་བཏུང་སྣ་ཐག་བཏུང་གི་བྱས་ཞེ་པ་ག་ཡོད་མ་ད་ཡ། ཨ་རག་བཏུང་གི་མ་ད་ཁ་མ་མ་སྣ་ཐག་བཏུང་ན་ལོ། ད་དེ། མ་དེ་ད་གནམ་གཤིས་སྐྱིད་པོ་དཔེ་ག་རེ་ཡིན་ཡ་ད་དེ། ཁོང་ཚོ་སུ་པར་རྒྱག་གི་འདུག་ཨ་ང་དེ་ཡག་པོ་བྱེད་ར། ཁ་ནས་མི་བྱེད་རེད། སྐྱིད་པོ་ཡོད་བྱུང་ཟེར་ར་ཡང་། ནི་ནང་ལ་སླེབས་འདུག་ཏག་ཏག་ཆར་པ་རྒྱག་སོང་། ནང་སླེབས་ཏེ་ཏག་ཏག་ཆར་པ་རྒྱག་སོང་། དཔེ་སྐྱིད་པོ་བྱུང་ཟེར། ད་དུང་ང་ཚོ་དངོས་གནས་བཤད་ན་ཏིས་བསྡད་བཞིན་སྒོར་གཞས་རུ་ཁྲ་བཞིན་ཡོད། དེ་ཚོས་ཨོ་བསྡད་ན་ནི་ཆར་པ་རྒྱག་ཨོ་ཨ་འདྲ་འགྲོ་ཞེས་ཨ་ནི་ད་ག་ལོ་ཁ་ས་ཨོ་ད་ཡག་པོ་འགྲོ་འདུག་ད་ར་ཨོ་ཌར་མང་པོ་བཟོས་ཐུབ་མི་འདུག་ད་ག་ལོ་ཉི་མ་གཅིག་ལ་120། 100་མཚམས་མཚམས་56་ཨེ་འདྲ་རོ་བཟོས་འདུག་ཁ་ཅིག་ན་ན། ལས་ད་ཁྱོད་ཚོ་ག་དུས་ན་བི་ཟི་ལ་བི་ཟི་རེད། ད་ང་ཚོ་ཞོགས་ཀས་ནས་ཁ་ཚ་ཞོགས་ཀས་ནས་ཁ་ཚ་བོ་བཟོས་ར་ཆུ་ཚོད་10་པ་ནས་འགོ་བཙུགས་ཡོད་ད་ར་ཁ་ཚ་བོ་བཟོས་ཡ། དེ་ནས་3་དང་ཕྱེད་ཀ་ལ་སྤུ་གུ་ལས་ཀ་འགྲོ་ར། 3་དང་ཕྱེད་ཀ་ལ་སྤུ་གུ་ལས་ཀ་འགྲོ་དུས་དེ་ནས་སྤུ་གུ་དང་མཉམ་དུ་ང་ཚོ་བཟོས་ཐུབ་མ་རེད། སྤུ་གུ་ནང་ལ་སྤུ་གུ་བཞི་ཞིག་ཡོད་ར། ཨ་ནི་ཁ་ཚ་བོ་བཟོས་དགོས་རེད། སྤུ་གུ་དེ་ཚོ་ཅིག་ལྟ་བ་རེད། མ་ལྟ་ན་ཡོང་མ་འདུག་སྤུ་གུ་ང་ད་གཅིག་ད་ཆུང་ཆུང་ར་སྙིང་རྗེ། ཁོ་རང་བསྡད་དེ་ར་ཡ། འོ་འདི་འགྲོ་རེད། འོ་ཞིག་ང་ཚོ་ཉིན་ལས་ད་མཚམས་མཚམས་ང་ཚོ་ལོག་སྡོད་ར་ཡིན་མི་འདུག་ཨ་ནི་ང་ཚོ་རྒྱུ་མཚན་དེ་འོ་དེ་རེད་ཡ། ཨ་མ། ཡ་ཨ་ནི་བརྙན་ཐུང་ད་རིང་ད་ག་རང་མཚམས་བཞག་ཡ་ར། ད་གནམ་གཤིས་ཡོད་རྒྱུ་དེ་ང་ཚོ་ནང་དུ་ལ། གནམ་གཤིས་དཔེ་སྐྱིད་པོ་འདུག་ཡ། ཨ་འདི་ཡ་ད་ཁང་པ་ཚང་མ་དེ་ཡོད། འདི་སྒང་ལ་རྒྱག་འོ་རེད་ཡ། ཨོ་ཁེ་ཡ། ཨ་ནི་ད་རིང་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྗེས་མ་བརྙན་ཐུང་ལ་མཇལ་ཡོང་། དེ་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་དང་ཧང་སང་རྒྱབ་སྐྱོར་ཡག་པོ་བྱེད་དུ་ར། ཚང་མ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་མཇལ་ཡོང་།